ཨོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བོད་ཡི་རི་ནང་བཞིན་དུ་ད་རི་གངས་གངས་རི་དེ་འདྲའི་དངོས་གནས་དྲང་གནས་ས་ཆ་སྐྱིད་པོ་ཞེ་པོ་འདུག་ད་དེ། འདི་ནི་ཕར་ལྟ་ད་གངས་རི་གངས་རི་མཐོན་པོ་བྱས་པ་ན་དངོས་གནས་དྲང་གནས་ག་ཡིན་འདི་ཡ་གི་སྤྲིན་ལ་ཐུག་ད་ཞིག་སྤྲིན་པ་ལ་ཡ། ག་ཡིན་འདི་མཐོན་པོ་འདུག་ཨ་ནི་འདི་འདྲ་རེད་ཤག་དེ་རིང་སྤྱིར་བཏང་འདི་ཡི་ས་ཆ་དེ་བཤད་དགོས། ད་ལྟའི་ས་ཆ་དེ་ག་རེད་ཟེར་ན། I-70 I-70 ལབ་ན་ལམ་ཁ་70། ཧའི་ཝེ་ལམ་ཁ་70། ཨ་ནི་ཁ་ལོ་རེ་ཌོ་ལ་མར་རེད་ཤག་ཁ་ལོ་རེ་ཌོ་ནི་མར། ཨ་ནི་ཁ་ལོ་རེ་ཌོ་སི་ཊི་ཅིག་འདུག་ཌ་རའིབ་ཟེར་ཅིག་འདུག་དེ་མར་ཡུལ་དུ་འགྲོ་ན་ཆུ་ཚོད་གཅིག་ཕྱེད་ཀ་ཙམ་ཅིག་འགྲོ་དགོས་འདུག་ཨ་ནི་དེ་ནི་མར་འགྲོ་དུས་ལ་ནི་ལམ་ཁ་དེ་ལ་སླེབས་ཐུབ། དེ་ལ་ལམ་ཁ་ལ་མར་འོང་དུས་འདི་འདྲ་སླེབས་ཁེལ་འགྲོ་གི་འདུག་ཨ་ནི་ག་རེ་རེད་ཟེར་ན། ད་དངོས་གནས་དྲང་གནས་བོད་རི་དངོས་གནས་དེ་རེད་དོ། དེ་ཚོ་པུ་ར་ལྟོས་དང་། བོད་རི་འདྲ་པོ་འདུག་ཨ། ད་དེ་ཚོ་ལྟོས་དང་། རི་དེ་ཚོ་ག་འདྲའི་སྙིང་རྗེ་པོ་འདུག་ལྟོས་དང་། གངས་ཡོད་རྒྱུ། ཨ་ནི་ད་དང་པོ་ངས་ཁྱེད་ཚོ་ལ་ག་རེ་བསྟན་ངེས་ཟེར་ན། འོག་ལ་མ་ཞེ་དྲག་བསྟན་མེད། ད་དང་པོ་གངས་ལ་ཕར་བསྟན་ན་གངས་རི་དེ་ཚོ་ག་འདྲ་འདུག་ད་ཁྱེད་ཚོ་པུ་ར་གངས་རི་དེ་ཚོ། ཨ་ནི་འདི་འདྲའི་བྱས་ནས་གངས་རི་འདི་འདྲའི་རེད་ཤག་ལྟོས་དང་ཡིན། འདི་ནི་ཕར་རི་རེད་ཤག་འདི་ལ་རི་རེད་ཤག་ལྟོས་དང་། རི་དེ་ཚོ་ག་འདྲའི་སྙིང་རྗེ་པོ་འདུག་ལྟོས་དང་། དངོས་གནས་དྲང་གནས་བོད་ཡི་རི་སྙིང་རྗེ་པོ་དངོས་གནས་རེད་འདུག་སྤྱིར་བཏང་ནི་ང་ཚོ་ཡི་ག་ལབ་དགོས་རེད། སུད་སི་ལུང་པ་ཟེར་ད་སྐད་གྲགས་ཆེན་པོ་ཡིན་ཟེར་ད་ཅི་རོ་ད། སུད་སི་ལུང་པ་ད་སྐད་གྲགས་ཆེན་པོ་ཡིན་ཟེར་ད་མི་འདུག་དངོས་གནས་དྲང་གནས་ཨ་རིའི་རི་དེ་ཚོ་འདྲ་པོ་ཨ་ཡོད་མི་ཡོད་རེད། ལྟོས་དང་། དེ་ཡག་པོ་ཅིག་ལྟ་དང་། དངོས་གནས་དྲང་གནས་ཧང་སང་ཡས་དེ་འདྲ་ལྟོས་དང་། འདི་འདྲ་རེད་ཤག་ལྟོས་དང་། པུ་ར་གངས་རི། གངས་རི་འདི་འདྲ་རེད་ཤག་ལྟོས་དང་པུ་ར། ད་དེ་འདིར་ཅིག་ལྟ་བ་ན་འདི་ལ་ཡོད་ལྟ་ཐུབ་ཨ། ད་རི་གོང་ལ་པའི་གངས་རི་རེད་འདུག་ཨ་ནི་དེ་འོག་ལ་པའི་ཤིང་ནགས་རེད་འདུག་ལྟོས་དང་ཤིང་ནགས། ད་དེ་འོག་ལ་པའི་པུ་ར་ཤིང་ནགས་རེད་འདུག་ཤིང་ནགས་ལྗང་ནག་འདི་པུ་ར་ལྟོས་དང་། ཨ་ནི་དེ་ག་ལེ་ག་ལེ་མར་ཅིག་ངོ་པ་ན་འདི་རེད། མཚོ་རེད་ཤག་ལྟོས་དང་མཚོ། སྐྱིད་པོ་ཡོད་ས་རེད་མ་རེད། ཁྱེད་ཚོ་ལྟ་དང་མཚོ། མཚོ་དེ་འདྲའི་རེད་ཤག་ལྟོས་དང་། མཚོ་དེ་འདྲ་རེད་ཤག་ཨ་ནི་ཤིང་སྡོང་དེ་ཚོ་ག་རེ་ང་ཚོ་ཕ་ཡི་ཐང་ཤིང་ཟེར་གྱི་ཡོད་དེ་ཡིན་ས་རེད་ད། ཨ་ནི་མཚོ་འདི་འདྲའི་བྱས་ན་མཚོ་ཆེ་པོ་རེད་ཤག་མཚོ་ད་ག་པ་མཚོ་ཆུང་ཆུང་རེད་མི་འདུག་མཚོ་ཆེ་པོ་རེད་ཤག་ང་ཚོ་སྤྱིར་བཏང་འདི་ངོ་ལ་འདི་ཚོའི་ཅིག་མཐོང་གི་ཡོད་མ་རེད། འདི་འདྲའི་ཕར་ལྟ་དང་ཡིན་ཤག་མཚོ་འདི་འདྲ་རེད་ཤག་མཚོ་འདི་འདྲའི་རེད་ཤག་ལྟོས་དང་། འདི་པུ་ར་མཚོ་རེད་ཤག་འདི་འདྲའི་བྱས་ན་མཚོ་རེད་ཤག་མཚོ་ག་ཡིན་འདི་ཡིན་ཆེ་པོ་འདུག་ཨ་ནི་ཨ་འདྲ་རེད་ཤག་ལྟོས་དང་ཡིན་ཤག་ད་དེ་ནས་ཕར་ཅིག་ལྟ་དང་། དེ་ཆུ་པུ་ར་ཕར་ལྟ་དང་པུ་ཤག་ཕ་གི་དེ་ཚོ་པུ་ར་ཨ་རེད་ཤག་ཁང་པ་རེད་ཤག་གྲོང་གསེབ་པ། གྲོང་གསེབ་པ་དེ་ཚོ་འདི་འདྲ་འདི་འདྲ་རེད་ཤག་ཇི་ལྟར་ང་ལ་སྐད་ཡག་པོ་མེད་མོད། གྲོང་གསེབ་བུ་མོ་ཟེར་དེ་གཞས་དེ་ང་ཅིག་བཏང་སྙིང་བྲོ་གི་འདུག་ཡིན་ན་ཡང་། དེ་བཞིན་ང་ལ་སྐད་ཡག་པོ་མེད་ར། ཨ་ནི་ཞེ་དྲག་བཏང་ཡག་སུ་ཆེ་མི་འདུག་གྲོང་གསེབ་བུ་མོ་མནའ་མ་ལེན་ན་ཡག་ཤོས་རེད། ས་རྩ་མགོ་ལ་ཕག་འདྲ་འདྲ་སྤྲད་དགོས་འདུག་གྲོང་གསེབ་བུ་མོ་མནའ་མ་ལེན་ན་བརྟན་ཤོས་རེད། གཅན་གཟན་བུ་དང་མཉམ་དུ་འཆམ་འཆམ་འགྲོ་གི་འདུག་གྲོང་གསེབ་བུ་མོ་མནའ་མ་ལེན་ན་རྒྱུ་དག་ཡག་ཤོས་རེད། ནང་ལ་པཱ་ལགས་ཨ་མ་ལགས་གཏོང་གི་འདུག་དེ་འདྲའི་གྲོང་གསེབ་བུ་མོ་ཤིང་གི་མནའ་མ་ལེན་དགོས་རེད་ཡ། ད་དེ་འདྲའི་རེད་འདུག་བ། ད་དེ་ད་ག་ཁྱེད་ཚོ་ལ་ཕར་བལྟས་པ་ན་འདི་ད། ད་ང་ད་ཡིན་རི་ཆེན་པོ་འདི་བསྟན་ཚར་སོང་བ། ད་འདི་འདྲའི་བྱས་ནས་ཡར་ག་ལ་བསྟན་ད་དེ་ཡ། རི་འདི་ལྟོས་རང་ཨོ་མ་མ་རི་མཐོན་པོ་ལྟོས་དང་། ཤིང་ནགས། ཤིང་ནགས་ཡོད་རྒྱུ། རི་ག་ཡིན་འདི་ཡིན་མཐོ་པོ་རེད་ཤག་ལྟོས་དང་། ཨ་འདྲ་རེད་ཤག་ལྟོས་དང་ད། ཨ་ནི་ཕར་བྱས་པ་ན་འདི་པུ་ར་འདི་རེད་འདུག་ལྟོས་དང་། འདི་ཅི་ལྟོས་དེ་རིང་དགོང་དག་ང་ཚོ་ཊྲག་སི་ཊོབ་མ་འདི་ལ་རེ་སི་ཊི་ཨེ་རི་ཡ་ལོ། རེ་སི་ཊི་ཨེ་རི་ཡ། ཨ་རིའི་བྱས་པ་ན་རེ་སི་ཊི་ཨེ་རི་ཡ་རེད། ཡིན་ན་རེ་སི་ཊི་ཨེ་རི་ཡ་འདི་ལ་ག་རེ་ཟེར་ན་ད་ནི་འདི་ལ་ས་ཆ་མཐུན་རྐྱེན་ཡག་པོ་ཞེ་དྲག་མི་འདུག་སྤྱིར་བཏང་ནས་རེ་སི་ཊི་ཨེ་རི་ཡ་ཆ་ཚང་ལ་ད་ལྟ་ཉི་མ་ཁེ་ལས་ཁེ་འདི་ལ་ཁོང་འདུག་སི་ཧ་ཁ་ཆགས་ནས་རེད། སྤྱིར་བཏང་ནས་ཨ་རིའི་རེ་སི་ཊི་ཨེ་རི་ཡ་ཆ་ཚང་ལ་སྲུང་སྐྱོབ་འདྲ་པོ་ཡོད། ད་མང་ཆེ་ཤོས་འདྲ་པོ་ཅིག་ལ་བརྒྱ་ཆ་བརྒྱབ་ན་བརྒྱ་ཆ་75ལ་སྲུང་སྐྱོབ་ཡོད་རེད། ཡིན་ན་ཁ་ཤས་ཅིག་ལ་ཡང་སྲུང་སྐྱོབ་ཡོད་མ་རེད། ད་རེས་འདི་ལ་སྲུང་སྐྱོབ་མི་འདུག་ཡིན་ན་དེ་རིང་དགོང་དག་ང་འདི་ལ་བསྡད་དགོས་དྲན་པས་བསྡད། ད་ང་དེ་རིང་དགོང་དག་འདི་ལ་བསྡད། ཡིན་ན་ཡང་ད་སྲུང་སྐྱོབ་མི་འདུག་ག་རེ་བྱེད་དགོས་ད་བྱས་མི་འདུག་ད་ནི་འདི་ལ་ཊྲག་བཞག་ས་ཕྱིན་འདུག་ཨ་ནི་འདི་ནི་ཕར་དུ་ད་ཊྲག་འདི་འདྲ་ཅིག་བཞག་བྱས་འདུག་ཨ་ནི་ཨང་གཉིས་པ་དེ་འདི་ལ་ཊྲག་ཅིག་བཞག་བྱས་ན་ནི་ཨང་གསུམ་པ་ནི་ང་བཞག་བྱས་ཡོད་རེད། དེ་གའི་འོག་ལ་མ་ཊྲག་གཅིག་གཉིས་ཅིག་བཞག་བྱས་འདུག་ད་འདི་རེད་འདི་འདྲ་རེད། ད་འོ་ཙི་ངས་རེ་སི་ཊི་ཨེ་རི་ཡ་སྐོར་ལ་བཤད་ད་ར། ཨ་རིའི་སྤྱིར་བཏང་ནས་རེ་སི་ཊི་ཨེ་རི་ཡ་དེ་པུ་ར་མང་ཆེ་ཤོས་སྲུང་སྐྱོབ་ཡོད་རེད། ཡིན་ན་ཡང་ཨ་རི་ཨ་ནི་ཨ་རི་ལ་ཡོད་མ་རེད། ད་ག་ལབ་དགོས། ཊྲག་སི་ཊོབ་ཟེར་ན་ཅི་ཡོད་རེད། ཊྲག་སི་ཊོབ་ལབ་ན་ཊྲག་སི་ཊོབ་ལབ་ན་ད་མོ་ཊ་ཆེ་ཡ་དེ་བཞག་ས་རེད། མོ་ཊ་ཆེ་ཡ་དེ་བཞག་ས་ཆ་ཚང་ལ་ཨ་རི་ཡོད། གསང་སྤྱོད་ཡོད་རེད། ཁྲུས་ཁང་ཡོད་རེད། ཨ་ནི་ག་ལབ་དགོས་རེད། ཁ་ལག་ཟ་ས་ཡོད་རེད། མོ་ཊ་སྣུམ་བླུགས་ས་ནི་ཡོད་ཡིན་བ་ར། ད་མོ་ཊ་སྣུམ་བླུགས་ས་ཡོད་རེད། ཆ་ཚང་ཡོད་རེད། དེ་ནི་ག་སོ་ན་ཆེ་ཡ་དེ་དེ་ནི། ཨ་ནི་ད་ལྟ་དེ་ཆུང་བ་དེ་དེ་ལ་དེ་མི་འདུག་ཆུང་བ་དེ་ད་དེ་དེ་ལམ་ཁ་དེ་དེ་ར། ཧ་ཡོད་ནི་ལམ་ཁ་དེ་འདྲའི་ཕར་འགྲོ་གི་འདུག་ད་དེ་བ། མོ་ཊ་དེ་ར་མོ་ཊ་དེ་དེ་འདྲའི་རྒྱུག་འགྲོ་གི་འདུག་དེ་ར། མོ་ཊ་རྒྱུག་སྟངས་དེ་ལ་ལྟད་མོ་ཏིག་ཅིག་ལྟ་ད་ད་ཁྱེད་ཚོ། ཊྲག་ཅིག་དེ་འདྲའི་རྒྱུག་སོང་དེ་ད། ཏིའུ་ཅན། ད་དེ་ཁར་ཁར་ཙི་ཙི་ཁར་ཙི་ཙི་རེད། ཁར་ཙི་དེ་ནས་ཡར་སླེབས་འོང་འདུག་དེ་དེ་དེ་ཁྱེད་ཚོ། ཁར་ཙི་དེ་ནས་རྒྱུག་འོང་འདུག་དེ་ད་ལམ་ཁ་དེ་ལམ་ཁ་དེ་ལམ་ཁ་70་རེད། ལམ་ཁ་70། ཧའེ་ཝེ་ལམ་ཁ་70་དེ་རེད། ཨ་ནི་འདི་ཅན་དེ་རེད། འདི་རེད། ད་ཡིན་ན་ད་ཁྱེད་ཚོ་ལ་པུ་ར་རྡོག་རྡོག་ཕར་བསྟན་པ་ན་འདི་འདྲ་རེད་ཤག་ད་ར་ཝི་དེ་ཕར་ཆེ་པོ་ཅན་བསྟན་པ་ཡིན་ན་ས་ཆ་འདི་འདྲ་རེད་ཤག་ས་ཆ་སྐྱིད་པོ་འདུག་ཨ། ག་ཡིན་འདི་ཡིན་སྐྱིད་པོ་འདུག་གྲོང་ཚོ་སོགས་དེ་རིང་འདྲ་པོ། ཡིན་ན་ཡང་ད་ཁྱེད་རང་ཚོ་རྗེས་མ་མ་འོངས་པ་ལ་འདི་ལ་ཆུང་ཆུང་ངོ་པ་ཡིན་ན་ས་ཆ་དངོས་གནས་སྐྱིད་པོ་འདུག་ད། ག་ཡིན་འདི་ཡིན་སྐྱིད་པོ་འདུག་ད་ཏི་ཟི་གནམ་གཤིས་ཡ་ཏི་ཟི། སྤྱིར་བཏང་བྱས་པ་ན་ད་ལྟ་གནམ་གཤིས་གྲང་མོ་དུས་ཚོད་མ་རེད་ཟེར། ཡིན་ན་ཡང་ང་འདྲ་བོ་ཡིན་ན་ད་ལྟ་ཏི་ཟི། ཏི་ཟི་གྲང་མོ་འདྲ་པོ་ཆགས་སོང་། ད་ག་ལེ་ག་ལེ་ང་རང་ཊྲག་ཡོད་ས་ནས་མར་འགྲོ་ར། ཨ་ནི་ཊྲག་ནང་བསྡད་ལྷོད་ལྷོད་བྱས་ནས་བསྡད། ཨ་ནི་དེ་རིང་དགོང་དག་ནི་འདི་ལ་བསྡད་ཡ་རེད་ཤག་འདི་མོ་ཊ་ཕྱིན་དུས་མོ་ཊ་འདི་བཞག་བཞག་ནས་འདི་ནི། ཀར་དེ་ནང་ལ་མི་གཉིད་ཁུག་བསྡད་ས་རེད་འདི། ཨ་འདྲ་རེད་ཤག་ད་ངའི་ཊྲག་འདི་ལ་བཞག་བཞག་འདུག་ངའི་ཊྲག་འདི་ཀོ་ཀོ་ལ་བཞག་བཞག་ཡོད་དེར་དེར། མ་གི་འདི་བཞག་བཞག་རེད། ཨ་ན་འུ་ཚོ་འདི་མ་གི་ཆུ་ཟེར། ཨོ་ཨོ་ལ་མ་མཚོ་དེ་དང་འོ་མཚོ་དེ་མཚོ་དཔེ་ཆེ་པོ་འདུག་མཚོ་དེ། དངོས་གནས་དྲང་གནས་ཆེ་པོ་ཞེ་པོ་འདུག་ཨ་ནི་ཤིང་ནགས་དེ་ཚོ་ནི་འདི་འདྲ་རེད་ཤག་དེ་ར་འདི་ཐང་ཤིང་། ཐང་ཤིང་དེ་ཚོ་འབྲས་བུ་ཡོད་ད་ངས་འདི་རེད་ཤག་འབྲས་བུ་ག་འདྲ་འདུག་འབྲས་བུ། དངོས་གནས་དྲང་གནས་ང་ཚོ་ཕ་ཡུལ་ཐང་ཤིང་འདི་འདྲ་རེད་ད་ར་ལྟོས་ཡོད་ལྟོས་རེད། འབྲས་བུ་དེ་ཟ་ལ་ད་ཡོད་མ་རེད། འདི་ལ་ཐང་ཤིང་དེ་ལའང་འབྲས་བུ་དེ་འདྲ་མང་པོ་འདུག་ལྟོས་དང་། ཨོ་མ་མ། ད་འབྲས་བུ་རྡོག་རྡོག་ཡ་བསྟན་པ་ན་འདི་འདྲ་རེད་ཤག་ལྟོས་དང་། འབྲས་བུ་མང་པོ་འདུག་ཨ། ཐང་ཤིང་ལབ་ཀྱི་རེད། ང་ཚོ་ཕ་ཡུལ་ལ། ཁ་ཤས་སྒྲོན་ཤིང་ལབ་ཀྱི་རེད། ཐང་ཤིང་ལབ་ཀྱི་རེད། སྡོང་ཤིང་ལབ་ཀྱི་རེད། ཨོ་ཡ། ཁྱེད་ཚོ་ཊྲག་འདི་ཊྲག་ཀམ་པ་ནི་འདི་ཆེན་པོ་ཡོད་ད། ཊྲག་ཀམ་པ་ནི་འདི། འདི་ནིའུ་ཡོག་ནང་ལ་ང་ག་ས་ག་ལ་མཐོང་མྱོང་། སྔོན་མ་ང་ཚོ་ང་སྔོན་མ་ཁང་པ་སྤོའི་ལས་ཀ་བྱས་ད་རོ། སྔོན་མ་ཁང་པ་སྤོའི་ལས་ཀ་བྱས་དུས་ལ་ཨ་ར། ཊྲག་དེ་མུ་བི་བྱེད་གི་འདུག་མུ་བི་ཟེར་ན་ཁང་པ་སྤོ་ཡ་ལས་ཀ་བྱེད་གི་འདུག་ཁོ་ཚོ་ལ་ཁང་པ་སྤོ་ཡ་ལས་ཀ་བྱེད་གི་འདུག་ད་ནིའུ་ཡོག་ནང་ལ་འདུག་ཡིན་ན་ཡང་། ཨ་ར། ལམ་ཁ་ནས་འགྲོ་དུས་ལ་ཊྲག་དེ་མང་པོ་མཐོང་གི་འདུག་ག་ས་ག་ལ་མཐོང་གི་འདུག་ནིའུ་ཡོག་ནང་ལ་ད་ལྟ་དེ་ཁ་ལོ་རེ་ཌ་རོ། ཁ་ལོ་རེ་ཌ་ལ་འདུག་ཨ་ནི་འདི་འདྲའི་བྱས་ནས་ཕར་ཅིག་བསྟན་པ་ན་ད་འདི་ཤོག་གུ་ལ་ད་འདི་ཤིང་ནགས་དེ་བཀག་བསྡད་གི་འདུག་ད་འདི་ནི་ཕར་ཡོང་དགོས་ཡང་ཡང་ལྟ་ས་ཕྱིན་འདུག་དེ་ད། ད་དེ་ལ་འདི་ལ་བལྟས་པ་ན་འདི་རེད་ཤག་དེ་ད། ཝི་དེ་འདི་འདྲའི་ཐག་ཉེ་པོ་མཐོང་གི་འདུག་ད་དེ་དེ་རེད། ད་པ་ལ་ཕར་མཚོ་དེ་འདི་འདྲ་རེད་ཤག་དེ་ད་མཚོ་དེ། ད་དེ་ཊྲག་སི་ཊོབ་ལམ་ཁ་ཆུ་ཐོག་ན་རེད་ཟེར་ར་བ་ཁལ་ཅིག་དང་ཚོད་ཁལ་ཅིག་གཉིས་འདུག་ཨ། བ་ཁལ་དེ་པུ་ར་བཞག་ས་འདི་ལ་རེད་ཤག་འདི་ལ་བཞག་ཡ་རེད་ཤག་འདི་RV ད་ལྟ་དུས་ཚོད་དེ་ལ་གནམ་གཤིས་སྐྱིད་པོ་ར་མི་དེ་ཚོ་RV ལབ་ན་འདི་བཏང་གི་རེད། དེ་ར་མོ་ཊ་དེ། འདི་ནང་ལ་འདི་ཇི་ལྟར་བ་སི་བཟོ་ལྟ་འདྲ་པོ་ཅིག་འདུག་ཨ། ཡིན་ནའང་འདི་དངོས་གནས་དྲང་གནས་བ་སི་མ་རེད་ད། འདི་ནང་ལ་ག་རེ་ཟེར་ན། མི་རྒད་པོ་ཆགས་ར་ནི་རྒན་རྒོན་དེ་ཆགས་དེ་ལ། རི་ཊ་ཡར་ཟེར་དེ་ཆགས་དེ་ལ་ནི། ཁ་ཤས་ཁོ་རང་ཚོ་པེན་ཤག་ཡག་པོ་ཡོད་ན་ནི། ཨ་ནི་ཁང་པ་དེ་མ་བསྡད་ཨ་ནི་འདིར་བསྡད་བསྡད་དགོས་འདུག་རྒད་པོ་དེ་ལོ་65་རིང་དུ་ཨ་ནི་མི་ཁོ་རང་འདི་ཉལ། ཨ་ནི་པེན་ཤག་ས་འདི་ཉལ། ཨ་ནི་འདི་དུ་ཉལ་ར་ཨ་ནི་ག་ས་ག་ལ་སྐོར་ར་རྒྱག་འགྲོ། ཨ་རིའི་མངའ་སྡེ་ག་ས་ག་ལ་སྐོར་ར་རྒྱག་འགྲོ་གི་རེད་ད། ད་ད་ལྟ་འདྲ་པོ་གནམ་གཤིས་གྲང་མོ་རེད། གནམ་གཤིས་གྲང་མོ་ཡིན་དུས་ལ་ཁོ་ཚོ་འདི་ནས་ཡར་སླེབས་ཡོད་རེད་ད། ད་ལྟ་གནམ་གཤིས་ཚ་པོ་རེད། ད་ག་རེ་གནམ་གཤིས་ཚ་པོ་ཡིན་དུས་ལ་ཁོ་ཚོ་ཉི་དུས་གནམ་གཤིས་གྲང་མོ་ཡི་ས་ཆ་ཅིག་ཡོད་རེད། འོ་དེ་ལ་སླེབས་ཡོད་རེད། ཨ་ནི་དགུན་ཁ་དགུན་ཁ་སླེབས་ཡོང་དུས་ལ་ནི་ཁོ་ཚོ་ཨ་རི་འགྲོ་གི་རེད། ཡང་མ་ཊེག་སེ་སི་དང་ཕ་ལོ་རི་ཌ་ཨ་རིའི་མངའ་སྡེ་དེ་ཚོ་ལ་ཨ་རི་དེ་ར་ག་ལབ་རེད། ཚ་ཆེ་ཤོས་འདྲ་པོ་དང་ཊེག་སེ་སི་དང་ཕ་ལོ་རི་ཌ་དང་ཨ་ནི་དེ་ཚོ་ཡོད་རེད་ད། ཀ་ལི་ཧྥོར་ནི་ཡ་དང་དེ་ཚོ་པ་ར། ཨ་ནི་ཁོ་ཚོ་དགུན་ཁ་དགུན་ཁ་ལ་ཁོ་ཚོ་དེ་ལ་སྤོ་ཁ་འགྲོ། དབྱར་ཁ་སླེབས་ཡོང་དེ་ལ་གནམ་གཤིས་གྲང་ས་ཏོག་ཙམ་ཅི་ཏོ། ཁ་ལོ་རེ་ཌོ་ཟེར་ཏོག་ཙམ་པུ་ར་གནམ་གཤིས་གྲང་མོ་རེད་དོ། ད་དབྱར་ཁ་རོ། ད་ལྟ་དབྱར་ཁ་རོ། ད་ལྟ་ཕྱི་ཟླ་ག་ཚོད་རེད། འདི་ཕྱི་ཟླ་5་པ་རེད་ཅིག་རེད་ཚར་རོ། ཕྱི་ཟླ་5་པ་གནམ་གཤིས་ཚ་པོ་ཆགས་ཚར་རོ། ནི་ཁོ་ཚོ་འདི་ནས་ཡར་སྤོང་རེད་ད། ཁོ་ཚོ་འདི་ནས་ཡར་བསྡད་ཡོང་། ས་ཆ་ག་ས་ག་ལ་བསྐོར། དེ་རིང་འདི་ལ་བསྡད། སང་ཉིན་ཕ་ཤུལ་བསྡད། གནངས་ཉིན་བསྡད་དེ། ཁོ་ཚོ་སྐོར་ར་ག་ས་ག་ལ་སྐོར་ར་འཇོག་འདྲ་ད་འོང་དོ། ཨ་ནི་དེ་སྤྱིར་བཏང་རྒད་པོ་རྐྱང་པ་མ་རེད་ད། ཡང་ཁ་ཤས་ཡང་སྐྱིད་པོ་བཏང་འདྲ་ངེས་ཐུབ་ཀྱི་ཡོད་ར། ཨ་རི་ལ་མི་ཁ་ཤས་སྐྱིད་པོ་བཏང་ངེས་ཡོད་འདྲ་ཡོད་ངེས་ན་ཡང་ཁོ་རང་ཚོ་གཡར་ཡ་ཡོད་ར། མོ་ཊ་དེ་གཡར་ཡ་ཡོད་ར་ག་ས་ག་ལ། ཨ་ནི་ཧ་ཏ་གཅིག་དེ་ནས་གཡར་དེ་འགྲོ་ར། ཧ་ཏ་གཅིག་གཉིས་གཡར་འགྲོ། ཨ་ནི་སོ་སོ་ནང་མི་དེ་ཚོ་ཁྲིད། སྐྱེ་དམན་སྤུ་གུ་དེ་ཚོ་ཁྲིད་འགྲོ། ཨ་ནི་དེ་གཡར་ག་ས་ག་ལ་སྐོར་ར་སྐོར་འགྲོ་གི་རེད། ཨ་རི་ང་དེ་ག་ས་ག་ལ། འོ་དེ་དེ་འདྲ་ཅིག་རེད། ཨ་ནི་ད་ང་ནི་ག་ལེ་འདི་བྱས་ནས་ང་རང་མོ་ཊ་ནང་ལོགས་ཡར་འདུག་ཨ་ནི་ངའི་མོ་ཊ་ནང་ལོགས་དེར་ཕ། དེ་ནི་ཕ་མོ་ཊ་ནང་ལོགས་ལ་ཡར་ཐ་མ་འདྲ་བོ་བརྗོད་བྱ་བ་རེད། ད་མོ་ཊ་ནང་ལོགས་ནས་ངས་ཚེ་ཚེ་ལ་ཡར་པར་ཅིག་རྒྱོབ་དགོས། ག་འདྲ་ཅིག་འདུག་ལྟ་དགོས། ད་ང་མོ་ཊ་དེ་རེད། ཨ་ཡོ་དེ་ལས་མཇལ་མ་ཆུག་ཨ་ཁེ་ཁེ། ད་དེ་འདྲའི་ཅིག་རེད་དེ་ད། མོ་ཊ་ནང་ལོགས་དེ་ཕ་པར་རྒྱོབ་ན། ཡ་ད་སྐྱིད་པ་འདྲ་པོ་རེད་ཤག་ད་ཡིན་ན་ད། བུ་ད་སྐྱིད་པ་འདྲ་པོ་རེད་ཤག་ཚོ་ཚོ་ཚོ་འདི་འདྲ་རེད། ཨུ་ཚོ་ངས་ཆུ་ཚོད་ཕིང་ནས་ནང་བཞིན་རེད་ཤག་ཡིན་ན་དངོས་གནས་དྲང་གནས་ས་ཆ་དེ་སྐྱིད་པོ་ཞེ་པོ་འདུག་རྗེས་མ་མ་འོངས་པ་ལ་དངོས་གནས་ཆུང་ཆུང་ངོ་པ་ཡིན་ན་འདི་ཚོ་ལ་ཆུང་ཆུང་ངོ་པ་ན་ཡག་པོ་འདུག་ད། བོད་པ་ཚོ་འདི་འདྲ་ངོ་པ་ཡིན་ན། ཡིན་ན་ང་ཚོ་ནིའུ་ཡོག་བསྡད་མཁན་འདྲ་ཡིན་ན་དཔེ་ཐག་རིང་པོ་རེད་ད། ས་ཆ་དེ་ཐག་རིང་པོ་ད་ག་པ་ག་མ་རེད་ད། སྤྱིར་བཏང་བྱས་ན་འདི་ལ་ཁ་སང་ཁ་ཉིན་ད་ང་དེ་རིང་བརྩིས་པའི་ཉི་མ་གསུམ་བཏང་ཚར་རེད། ནིའུ་ཡོག་ཚེ་ཉི་མ་གསུམ། ཨ་ནི་ད་ལྟ་ཡང་ང་སང་ཉིན་གཅིག་འགྲོ། སང་ཉིན་གཅིག་འགྲོ། གནངས་ཉིན་མོ་གཅིག་འགྲོ་གི་ཀ་ལི་ཧྥོ་ནི་ཡ་ཉི་མ་རོ་ཕལ་ཆེར་ལྔ་ལ་འགོར་ཁ་ནི་མ་རེད། ཕར་བཏང་ཡང་ཅོ་མ་ཉི་མ་ལྔ་ལ་འགོར་འདི་རེད། ནི་ཚེ་ཡང་ད་རང་ཡང་ཅ་ལག་ཅིག་ཅིག་ངོ་སྐོར་ར། སང་ཉིན་ང་ལ་སི་ཝེ་ག་ལ་ཅ་ལག་གཉིས་ཕོག་ཡ་ཡོད། དེ་ནི་མ་འདྲ་ཀ་ལི་ཧྥོ་ནི་ཡ་ནང་ལ་ག་རེ་ལབ་དགོས་རེད། ཀ་ལི་ཧྥོ་ནི་ཡ་ནང་ལ་ཨ་རོ་ཆུའི་ཅ་ལག་གསུམ་ཕོག་དགོས་ཀྱི་ཡོད། ཨ་ནི་ཅ་ལག་དེ་ཕོག་ཚར་ཡ་རྗེས་ལ་ནི་ག་འདྲ་ཡ་ཟེར་ན་ང་ནིའུ་ཡོག་ལ་ཅ་ལག་ཅིག་ཨ་ར་ད། སྤྱིར་བཏང་ཅ་ལག་དེ་དེ་འདྲ་དེ་འདྲ་རེད། ང་ཚོ་ཅ་ལག་དེ་ཚོ་ཁ་ཐུག་ལེན་མཁན་ཟེར་ཡོད་མ་རེད། ཁོ་རང་ཨོན་ལན་ནས་བཞག་བཞག་ཡོད་རེད། ཨ་ནི་ཁ་ལག་ཅ་ལག་རྩི་ཡ་རེད། ད་སོ་སོ་ཅ་ལག་རྩི་ཡ་རེད། ཨ་ནི་ཀ་ལི་ཧྥོ་ནི་ཡ་ནས་ནིའུ་ཡོག་ལ་ཅ་ལག་ག་འདྲ་འདྲ་ལྟ་ཞིབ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 ། ཨ་ནི་ཅ་ལག་ཅིག་རག་སོང་ན། ཨ་ནི་ཅ་ལག་དེ་ཁུར་ཨ་ནི་ནིའུ་ཡོག་ལ་ཕར་འགྲོ་ཡ་རེད། ཨ་ནི་ད་ཅ་ལག་ག་འདྲ་ཅིག་རག་མ་རག་ལ་ཧ་གོ་མ་རག་ཡིན་ན་ཀ་ལི་ཧྥོ་ནི་ཡ་འདི་ལ་ད་ལྟ་ད་ནི་ང་སྐྱིད་པོ་འདུག་བ། ག་རེ་ཟེར་ན་གནམ་གཤིས་ཡག་པོ་འདུག་བ། གནམ་གཤིས་གྲང་མོ། སྒེའུ་ཁུང་འདི་ཚོ་ཕར་ཕྱི་ལྷོད་ལྷོད་བྱས་བསྡད་འདུག་སང་ཉིན་ང་ཀ་ལི་ཧྥོ་ནི་ཡ་མ་སླེབས་སོང་ན་དངོས་གནས་དྲང་གནས་ཚ་བ་ཞེ་པོ་ཡོད་ར། དེ་རིང་ད་ཚ་བ་དངོས་གནས་དྲང་གནས་སྐྱིད་པོ་ཞེ་པོ་འདུག་ང་རང་འདྲ་པོ་བྱས་ན་འདི་འདྲ་འདི་འདྲ་འདྲ་པོ་ཅིག་བསྡད་དེ་ད་ཆུ་ཚོད་ལྟ་ད།